གསུང་བའི་ལུགས་སྲོལ་ཡོད་མ་རེད་བ། ད་ང་ཚོའི་ལུགས་སྲོལ་དེ་ཡར་གསུང་རོགས་གནང་ཟེར་ཞུ་མཁན་ཕལ་ཆེར་ཡོད་མ་རེད། ད་ཡར་གསུང་རོགས་གནང་ཟེར་མ་ཞུ་ན་ཁྱོད་འདིར་ཤོག་ངས་ཁྲིད་རྒྱག་དགོས་ཟེར་མཁན་ལུགས་སྲོལ་ཡོད་མ་རེད་བ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐབས་སུ་ལ་དམངས་ལ་ཕྱག་གསུང་བ་རེད་གསུངས་ཡོད་མ་རེད། འོ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་ཡང་དམངས་ལ་གསུངས་ཡོད་མ་རེད། དཔེར་ན་བླ་མ་ཡང་ཏིག་དེ་ཆ་བཞག་པ་ཡིན་ན་དོན་ཁྲིད་སྐོར་གསུམ་དང་དེ་ལ་ཡང་རྒྱབ་ཆོས། རྒྱབ་ཡིག་དང་ཡང་ཡིག་དེ་ཚོ་མང་པོ་ཡོད་རེད། དེ་ཚོ་ཚང་མ་ཁྲིད་ཡིག་དཔེ་མི་སྲིད་པའི་གི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་རེད། ད་དེ་ཚོ་གྲས་ལ་སློབ་སྦྱོང་བྱེད་དགོས། དབང་ཐོབ་ཚར་ནས་ཁྲིད་ཀྱི་རིམ་པ་དེ་ཚོ་གྲས་ལ་སློབ་སྦྱོང་བྱེད། ད་འདི་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཡང་ད། ཡར་རི་འདྲ་པོ་ཅིག་ལ་ཡར་སོང་ནས་གབ་བསྡད་པ་ལྟ་བུ་མ་ཡིན་པ། དེ་ནས་ཚོགས་སུ་འགྲོ། ལྷག་པར་དུ་དེ་ནས་ཅིག་ཟིང་ཆ་ཆེན་པོ་ཡོད་ས། ཆགས་སྡང་གི་བློ་དྲག་པོ་སྐྱེ་ས། དེ་འདྲ་ཅིག་སྐྱེ་བའི་རྐྱེན་དྲག་པོ་ཡོད་ས་ནང་ལ་འགྲོ་ནས་དེ་ནས་རྩལ་སྦྱོང་དགོས་པ་རེད། ད་རྩལ་སྦྱོང་བྱེད་དགོས་རེད་བ། ག་འདྲ་ཞིག་ཡོང་གི་འདུག་ད་ནི་དེའི་སྐབས་སུ་ཆགས་སྡང་གི་བློ་སྐྱེས་སོང་ན་དེའི་ངོ་བོ་ལ་ལྟ་ཡག་བདག་འཛིན་གྱི་བློ་སྐྱེས་སོང་ན་དེའི་ངོ་བོ་ལ་ལྟ་ཡག་སྐྱེས་འདུག་ན་དེ་ལ་རྩལ་སྦྱོང་ཡག་དེ་ལ་གནད་དུ་བསྣུན་ཡག་དེ་ཆོས་ཉིད་ཀྱི་གྲོགས་སུ་ཕར་ཁྱེར་ཐུབ་པ། དེ་ཀུན་ཏུ་བཟང་པོའི་གི་དེ་ནི་རྒྱབ་ཆོས་ཀྱི་ནང་ལ་ཕར་ཁྱེར་ཐུབ་པ། དེ་རྫོགས་པ་ཆེན་པོ་གི་དེ་ནི་ཅིག་གི་སེམས་ཀློང་སྡེ་གི་མན་ངག་གི་ནང་ལ་ཡ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གི་ཉམས་ལེན་གྱི་ནང་དུ་ཕར་ཁྱེར་ཤེས་པ། རྐྱེན་ངན་གྲོགས་ཀྱི་ནང་དུ་ཁྱེར་ཤེས་པ་ཅིག་དགོས་ཀྱི་འདུག་བ། དེ་ཡོང་བར་བྱེད་པ་ལ་རང་གཅིག་པུ་རི་ཡི་བུ་བྱས་ན་བུན་གྱི་གོན་བྱས་བསྡད་པས་ཕན་གྱི་ཡོད་མ་རེད། དེ་དང་པོའི་སྐབས་ཀྱི་ཉམས་ལེན་རེད། བཙན་ས་ཟིན་ཡ་ལ་རྩལ་སྦྱོང་དགོས་པ་རེད། དེ་ཚོའི་གི་ད་རྫོགས་པ་ཆེན་པོའི་ཉམས་ལེན་དེ་འདུག་སེ་འགྲོ་དགོས་པ་ཡིན་དུས། རྫོགས་ཆེན་གྱི་ཉམས་ལེན་དེ་དེ་རེད། དེ་འདྲ་ཞིག་གིས་མ་ཤེས་ན་དེ་ནི་ང་ཚོ་ཡང་ལ་ལས་ཕྱག་ཆེན་ཕྱག་ཆེན་ཟེར། ལ་ལས་རྫོགས་ཆེན་རྫོགས་ཆེན་ཟེར། ཕྱག་རྫོགས་གཉིས་ལ་ཡང་རྩོད་པ་ཤོར་གྱི་འདུག་བ། ད་དེང་སང་ཁ་ཤས་ཀྱིས་ནི་ཡང་རྫོགས་ཆེན་དེ་ལྟ་བ་མཐོ་བ་རེད། ཕྱག་རྒྱ་ཆེན་པོ་དེ་ལམ་རེད། དབུ་མ་ཆེན་པོ་དེ་ནི་གཞི་རེད། དེ་ལ་བརྟེན་ནས་གཞི་དབུ་མ། ལམ་ཕྱག་ཆེན། འབྲས་བུ་རྫོགས་པ་ཆེན་པོ་རེད། ད་རྫོགས་པ་ཆེན་པོ་ལས་ལྷག་ཙམ་ཆོས་ཡོད་མ་རེད་ཟེར་བཤད་མཁན་ཡང་ཡོད་རེད། ད་དེ་ཚོ་ག་རེ་བཤད་ན་འགྲིག་བསྡད་པ་རེད། ཡིན་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་ག་རེ་གནང་ཡོད་རེད་ཟེར་ན། གནད་ཤེས་ན་ཕྱག་རྫོགས་དབུ་གསུམ་གཅིག་རེད། གནད་མ་ཤེས་ན་གཅིག་མཐོ་བ་རེད་གཅིག་དམའ་བ་རེད་ཟེར་བཤད་བསྡད་ན་ཕན་གྱི་མ་རེད་ཟེར་ནས་བཀའ་རྟག་ཏུ་དེ་རང་གནང་གི་ཡོད་རེད། ད་མན་ངག་གི་ཟབ་ཆོས་དེ་ཚོ་ཁྲིད་དེ་བླ་མ་སོ་སོ་གི་བརྒྱུད་པའི་གི་ཐོག་ནས་ཁྱད་ཆོས་ཀྱི་རྩལ་འདོན་ཡག་ལ་ཁྱད་པར་མང་པོ་འགྲོ་གི་ཡོད་རེད། ཡིན་ནའང་ང་ཚོས་ཤེས་དགོས་ཡ་དེ་ལས་དང་པོ་པ་ཐམས་ཅད་ཀྱིས་ཆགས་སྡང་ཕྱོགས་རིས་ཀྱི་དབང་དུ་འགྲོ་བ་མ་ཡིན་པ། རྫོགས་པ་ཆེན་པོ་ཞེས་པའི་གི་ཚིག་དེ་གིས་ག་འདྲ་ཅིག་ལ་ཟེར་གྱི་འདུག་དོན་དེ་ལ་ག་འདྲ་ཅིག་ལ་གོ་གི་འདུག་དེ་ཉམས་སུ་ལེན་པའི་ཚུལ་དེ་ག་འདྲ་ཅིག་རེད་ཤག་དེ་ཡི་ནང་གསེས་ལ་དབྱེ་བ་ག་རེ་འདུག་དབྱེ་བ་དེ་རེ་རེ་ལ་ཡང་ཁྱད་ཆོས་ཀྱི་ཡོན་ཏན་ག་རེ་ག་རེ་འདུག་དཔེར་ན་གནས་པ་སེམས། བྱ་བྲལ་ཀློང་། ཟབ་པ་མན་ངག་ཟེར་ཡག་གི་ཐ་སྙད་བཏགས་དགོས་ཡ་ལ་རྒྱུ་མཚན་མང་པོ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས། ད་ང་རང་ཚོས་ཅིག་གསང་སྔགས་རྣལ་འབྱོར་པ་གི་ཉམས་ལེན་པ། ལྷག་པར་དུ་རིག་འཛིན་བརྒྱུད་པའི་གི་ད་རྗེས་སུ་འཇུག་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་བླ་མ་ལ་འཛིན། ཡི་དམ་དེ་ལ་འཛིན། ཆོས་སྐྱོང་དེ་ལ་འཛིན། དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཁྱེད་མ་གཏོགས་རེ་ས་ལྟོས་ས་གཞན་མེད་བསམ་མཁན་གྱི་དེ་འདྲ་གི་བློ་གཏད་ལིང་བསྐྱུར་ཡོད་བསྡད་མཁན་ཅིག་ཡོད་པ་ཡིན་ན། དེ་ནི་མདོ་སྒྱུ་སེམས་གསུམ་དེ་ཞེ་དྲག་གལ་ཆེན་པོ་རེད། འདི་ཡལ་བར་མ་དོར། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་མདོ་སྒྱུ་སེམས་གསུམ་དེ་ཁྱེད་རང་ཚོ་གི་ཉམས་ལེན་ལ་རྨང་ལ་བཞག་ཤོག་ད་དེ་གལ་ཆེན་པོ་རེད། དེ་གནད་འགག་ཆེན་པོ་རེད། དེ་ཉམས་སུ་ལེན་མ་ཐུབ་ན་དེ་ནས་གསང་སྔགས་རྙིང་མ་བ་ཡིན། རྫོགས་པ་ཆེན་པོ་ཡིན་ཟེར་བ་ཕན་གྱི་མ་རེད་ཟེར་ནས་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་མདོ་སྒྱུ་སེམས་གསུམ་ད་ལྟ་འདིའི་སྙིང་ཐིག་ཡག་ཤོས་དེ་ཡང་མདོ་སྒྱུ་སེམས་གསུམ་ལ་ཁུངས་གཏུགས་ཡོད་རེད། དེར་བརྟེན་ནས་ད་ལྟ་ད་སེམས་ཀྱི་ནང་ནས་རྫོགས་པ་ཆེན་པོ་དེ་ལ་ཡང་མན་ངག་གི་སྡེ་ད་ཟབ་པ་མན་ངག་གི་སྡེ་ད་འདི་ལས་ལྷག་པ་མེད་པ་རེད། མན་ངག་ཟབ་པ་ཟེར་དེ་ལ་བརྟེན་ནས་ད་ལྟ་ད་ཆོས་དབྱིངས་མཛོད་ཀྱི་ནང་དུ་ལ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་བ་ད་ང་ཚོ་འདི་ནང་ལ་ཉམས་ལེན་བྱས་ཡོང་དུས་རྫོགས་པ་ཆེན་པོ་ཉམས་ལེན་པ་ཅིག་ཡིན་ན་དེ་ནི་ཕྱི་ཡི་རྐྱེན་ནང་གི་རྐྱེན་ག་རེ་ཤར་སོང་ན་ཡང་དེ་ལ་ཡང་དེ་ནི་རིག་པ་ཐོག་བབས་བྱས་ནས་རིག་པ་ཐོག་བབས་ཀྱི་ཐོག་ནས་ངོ་འཕྲོད་བསྡད་པའི་གི་གནས་ཚུལ་དེ་གཞི་ལ་བཞག་ནས་ད་དེ་ཚོ་གྲས་ལ་ཡང་ལྡོག་སྒོམ་བྱེད་དགོས་པ་རེད། རྐྱེན་དྲག་པོ་རྐྱེན་ངན་པ་རྐྱེན་བཟང་པོ་ག་རེ་བྱུང་སོང་བ་ཡིན་ན་རྐྱེན་གྱི་དབང་དུ་མ་སོང་བ་རྐྱེན་ཐེག་པ་ཞིག་དགོས་ཀྱི་ཡོད་རེད། རྐྱེན་སྐྱིད་བྱུང་ན་སྐྱིད་པོ་ཐེག་ཐུབ་པ། སྡུག་པོ་བྱུང་ན་སྡུག་པོ་ཐེག་ཐུབ་པ་ཞིག་དགོས་པ་རེད། དེ་ལ་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་ཡ་དེ་རེད། འབྲས་བུ་དེ་ལྟ་བུ་གི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་འབྲས་བུ་དེ་ཡང་འབད་རྩོལ་གྱི་ཐོག་ནས་ཐོབ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་འབད་ཅིང་རྩོལ་བས་མ་གོས་པ་ཅིག་དགོས། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར། གོམས་ཟེར་ཡ་དེ་ད་ནམ་ཉིན་མཚན་དུས་དྲུག་སྤྱོད་ལམ་རྣམ་བཞི་གང་གི་ག་དགོས་སྐབས་སུ་ཡིན་ན་ཡང་དེ་ལ་གོམས་དགོས་པ་རེད། ད་སྒོ་བརྒྱབ། སྒེའུ་ཁུང་བརྒྱབ། ཐུན་བཅད་ཡིན། ངག་བཅད་ཡིན། ཕྱི་ལོགས་མི་དང་ཐུག་གི་མེད་ཟེར་བ་གཅིག་པུ་གིས་ལག་བརྡ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་གིས་འགྲོ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་རྐྱེན་དྲག་པོ་ལ་ལྡོག་སྒོམ་བྱེད་ཐུབ་དགོས་པ་རེད། རྐྱེན་དྲག་པོ་ལ་གདོང་ལེན་བྱེད་ཐུབ་དགོས་པ་རེད། དེ་རྫོགས་པ་ཆེན་པོ་གི་ད་མན་ངག་ཆེ་ཤོས་ཐུན་མོང་མ་ཡིན་པ་ཅིག་དེའི་སྟེང་ནས་འགྲོ་གི་ཡོད་རེད་གསུང་གི་འདུག་བ། རྐྱེན་དྲག་པོ་དེ་ལ་གདོང་ལེན་བྱེད་མ་ཐུབ་ན་དེ་ང་ཚོ་མི་ཕན་རེད། དུས་རྒྱུན་དུ་གཅིག་ཡིན་གཉིས་ཡིན་ཟེར་མང་པོ་བཤད། རྐྱེན་ཅིག་སླེབས་ཡོང་དུས་རྐྱེན་གྱི་ཐོག་ལ་ཤོར་སོང་ན། རྐྱེན་ངན་ཐོག་ཏུ་བབས་ན་ཐ་མལ་པ་ཟེར་དེ་ཐ་མལ་པ་ཆགས་འགྲོ་བ་རེད། དེ་ཡིན་དུས། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་ནས། ཉལ་བ་གཉིད་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། བཟའ་བ་ཟས་ཀྱི་རྣལ་འབྱོར། ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་བ་འོད་གསལ་གྱི་རྣལ་འབྱོར། ཨོ་དེ་རྣལ་འབྱོར་ནང་ལ་འགྲོ་ཐུབ་དགོས་ཀྱི་འདུག་བ། དེ་རྣལ་འབྱོར་ནང་ལ་འགྲོ་ཐུབ་ན་རྫོགས་པ་ཆེན་པོ་ཡང་དེ་རེད། ཕྱག་རྒྱ་ཆེན་པོ་ཡང་དེ་རེད། དེ་ལས་ལྷག་པ་མེད་པ་རེད། ད་དེ་འདྲའི་ཅིག་གནད་དུ་བསྣུན་ཐུབ་ན་དེ་ནི་ཆོས་དབྱིངས་མཛོད་ཀྱི་ནང་ད་ལྟ་དེའི་ཤུགས་ལ་འབད་ཅིང་རྩོལ་བའི་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། ཡེ་སངས་རྒྱས་ལ་ཡང་སངས་རྒྱས་འབྱུང་སྟེ། ཚིག་གསུམ་པ་དེ། ཡེ་སངས་རྒྱས་ལ་ཟེར་དུས་ཡེ་ནས་སངས་རྒྱས་པ་རེད། ཡེ་ནས་སངས་རྒྱས་པ་ཟེར་བའི་སྐབས་ལ་ཡེ་ནས་འཁྲུལ་མ་མྱོང་ན་ཡེ་ནས་སངས་རྒྱས་པ་རེད་པ། འཁྲུལ་ཡིན་པ་ཡིན་ན་ཡེ་གདོད་མ་ནས་འཁྲུལ་སྡོད་པ་ཅིག་ཡོད་ན་དེ་ནི། ཡེ་གདོད་མ་ནས་འཁྲུལ་སོང་བ་ཡིན་ན་དེ་ནི་སངས་རྒྱས་ཡ་གོ་སྐབས་ཡོད་མ་རེད། གནས་ལུགས་ཀྱི་སྟེང་ནས་ཡེ་སངས་རྒྱས་ཟེར་ཡ་དེ་གནས་ལུགས་ཀྱི་ཐོག་ནས་གསུངས་པ་རེད། གནས་ལུགས་ཀྱི་སྟེང་ནས་ཡེ་ནས་སངས་རྒྱས་པ་རེད་ཟེར་དུས། ཆོས་ཉིད་ཀུན་ཏུ་བཟང་པོ་གི་སེམས་ཀྱི་གནས་ལུགས་ལ། འཁྲུལ་པའི་གི་དྲི་མས་གོས་མ་མྱོང་བ། ཇི་ཙམ་གྱིས་འཁྲུལ་ན་ཡང་ཆགས་སྡང་དྲག་པོའི་དབང་དུ་སོང་བ་ཡིན་ན་ཡང་ཆགས་སྡང་གི་རྐྱེན་གྱིས་རང་གི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ་རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་གི་སེམས་ཀྱི་རང་བཞིན་འདི་ལ་ནམ་ཡང་གོས་མ་མྱོང་བ། འཁྲུལ་པའི་དྲི་མས་གོས་མ་མྱོང་བ། འཁྲུལ་པའི་དྲི་མས་སྒྲིབ་མ་མྱོང་བའི་ཕྱིར་ན་ཡེ་སངས་རྒྱས་ལ། འོན་ཀྱང་། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པ་རྫོགས་པ་ཆེན་པོའི་གནས་ལུགས་ཡིན་ན་ཡང་། བླ་མའི་གི་མདུན་ནས་དབང་ཞུ། མན་ངག་ཞུ། ཁྲིད་ཞུ། གནད་དུ་བསྣུན། སྒོམ་བརྒྱབ། དེ་ལ་བརྟན་པ་ཐོབ། མཐར་ཕྱིན་པ་ཅིག་བྱེད་མ་ཐུབ་ན། ཡང་སངས་རྒྱས་ཀྱི་མ་རེད། དེ་ལ་བརྟེན་ནས་དེ་འདྲ་ཅིག་ལ་བརྟེན་ན་ཡང་སངས་རྒྱས་འབྱུང་སྟེ་ཡེ་སངས་ཡང་རྒྱས་ལ་ཡང་སངས་ཡང་རྒྱས་ཀྱི་རེད་གསུང་བ་རེད། ཡེ་སངས་རྒྱས་ཟེར་ཡ་དེ་གནས་ལུགས་ཀྱི་སྟེང་ནས་ཡེ་ནས་སངས་རྒྱས་རེད། ཀུན་རྫོབ་ཙམ་དུ་འཁྲུལ་བ་རེད། ད་ད་ལྟ་འཁྲུལ་པ་དེ་གློ་བུར་བ་རེད། འཁྲུལ་པ་རང་བཞིན་གྱིས་གཤིས་ལ་གོས་མ་མྱོང་བ་རེད། འཁྲུལ་པ་དེ་བློ་ཡིས་བཏགས་པ་ཙམ་རེད། ད་ལྟ་མཚན་ཉིད་ཀྱི་ཐེག་པའི་སྐབས་སུ་དབུ་མ་སྐབས་སུ་དེ་རང་རེད་བ། བློ་ཡིས་བཏགས་པ་རེད་མ་གཏོགས་འཁྲུལ་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འཁྲུལ་པ་རང་བཞིན་གྱིས་མེད་པ་ཡིན་དུས་གཉེན་པོ་བསྟེན་པས་འཁྲུལ་པ་ཟད་ཐུབ་པ། གལ་ཏེ་འཁྲུལ་པ་རང་བཞིན་གྱིས་གཤིས་ལ་ཞུགས་ཡོད་ན། འཁྲུལ་པ་དེ་སེམས་ཀྱི་གཤིས་ལ་རང་བཞིན་ཉིད་ཀྱིས་ཞུགས་ཡོད་ན་ཇི་ཙམ་གྱིས་གཉེན་པོ་བསྟེན་ན་ཡང་གཉེན་པོའི་སྟོབས་ཀྱིས་འཁྲུལ་པ་ཟད་པའི་གོ་སྐབས་ཡོང་གི་མ་རེད། གཉེན་པོ་བསྟེན་ན་འཁྲུལ་པ་ཟད་ཨེ་ཐུབ། ཟད་ཐུབ། དེ་ཅིའི་ཕྱིར་ཡིན་ཟད་ཐུབ་ཅེ་ན་འཁྲུལ་པ་རང་བཞིན་གྱིས་མ་གྲུབ་པ། འཁྲུལ་པ་རང་བཞིན་གྱིས་མ་གྲུབ་པས། རང་གི་རྒྱུད་ལ་གཉེན་པོ་བསྟེན་རུང་བ། གཉེན་པོ་བསྟེན་པས་གཉེན་པོའི་སྟོབས་ཀྱིས་ཡོན་ཏན་རང་གི་རྒྱུད་ལ་གཉེན་པོའི་ཡོན་ཏན་སྐྱེ་རུང་བ། གཉེན་པོའི་ཡོན་ཏན་སྐྱེས་པའི་སྟོབས་ཀྱིས་དེའི་མདུན་ལ་འཁྲུལ་པ་གནས་མི་ཐུབ་པ། འཁྲུལ་པ་རང་སར་ཟད་ཐུབ་པ། ཨོ་དེ་ཡིན་དུས། དེའི་ཕྱིར་ན། བླ་མའི་མདུན་ནས་གདམས་ངག་ཞུ་དགོས་ཀྱི་འདུག་བ། ཡང་ཡང་ཡང་སངས་རྒྱས་དགོས་ཀྱི་ཡོད་ན། གསང་འདུས་ལས་བྱེད་མེད་ཀྱི་བླ་མའི་བརྒྱུད་འདེབས་ནང་ལ་ཡོད་རེད། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། རང་སེམས་ལས་རུང་དམ་ཚིག་སྡོམ་པ་གཙང། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་སྤྱོད། སྐྱེ་ཀུན་རྒྱལ་བ་པདྨས་རྗེས་སུ་བཟུང་། རིག་འཛིན་རྣམ་བཞིའི་གོ་འཕང་ཐོབ་པར་ཤོག། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་དགོས་ཀྱི་འདུག། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་ཡ་ལ་དབང་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དབང་གི་ཐོག་ནས་ཞུགས་དགོས་པ་རེད། ཐོབ་པ་དབང་གིས་ཐོབ། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། བྱིན་རླབས་སྙིང་ལ་ཞུགས་ཟེར་བའི་སྙིང་འདི་ད་ལྟ་འདི་ནང་ལ་ཡོད་བསྡད་པའི་སྙིང་དམར་པོ་རྡོག་རྡོག་འདི་ཟེར་གྱི་ཡོད་མ་རེད་དོ། འདི་ལ་ཞུགས་ཡང་གང་ཡང་ཡོད་མ་རེད། སྙིང་ཟེར་ཡ་དེ་ག་བ་རེད། གནས་ལུགས། སེམས་ལ། སྤྲོས་པ་ཐམས་ཅད་དང་བྲལ་བ། སྒྲོ་འདོགས་ཐམས་ཅད་དང་བྲལ་བའི་སེམས་ཀྱི་གནས་ལུགས་དེ་ངོ་ཤེས་ན་བྱིན་རླབས་དེ་རེད། དེ་ངོ་མ་ཤེས་ཀྱི་བར་དུ་བྱིན་རླབས་ཡོད་ཟེར་ལབ་པ་རེད་དེ་བྱིན་རླབས་མ་རེད། བྱིན་རླབས་རྒྱུད་ལ་འཇུག་མ་འཇུག་དེ་ང་རང་ཚོས་གསོལ་བ་བཏབ་མ་བཏབ་ལ་རག་ལས་པ་རེད། དེ་ཡིན་དུས་ད་བི་མ་སྙིང་ཐིག་འདི་མར་བྱས་ནས་སློབ་དཔོན་སངས་རྒྱས་གཉིས་པ་འཚོ་བྱེད་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་པའི་གི་ད་མཁའ་འགྲོ་སྙིང་ཐིག་དང་། བི་མ་ལ་མི་ཏྲ་ནས་མར་བརྒྱུད་པའི་བི་མ་སྙིང་ཐིག་དེ་གི་བརྒྱུད་པའི་བླ་མ་ཐམས་ཅད་ལ་ང་ཚོ་གསོལ་བ་བཏབ་དགོས་ཀྱི་ཡོད་རེད། ངས་འདི་ནས་བུམ་པ་བཅག་བསྡད་པ་ཙམ་ཞིག་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས་ཡ་དེ་དབང་གི་ཐོག་ནས་ཞུ་དགོས་པ་རེད། དབང་ཟེར་ཡ་དོན་དག་དེ་རེད་མ་གཏོགས་དབང་ཐོབ་ཚར་ནས་འོ་ད་ཡིན་ན་མི་ལ་མགོ་སྐོར་ཡ་གོ་སྐབས་རག་སོང་། ད་ཡིན་ན་གསེར་བུམ་གཅིག་ཡ་མངགས་བཞག་ཡོད། དངུལ་བུམ་གཅིག་ཡ་མངགས་བཞག་ཡོད། འོ་ད་མདའ་རུ་དྲིལ་བུ་གཅིག་ཡ་མངགས་བཞག་ཡོད། ད་ནི་འགྲོ་ཆོག་ཆོག་ཡིན་ཟེར་དེའི་བསམ་བློ་མ་རེད། དེ་བསམ་བློ་ནོར་བ་རེད། དེ་ཡིན་དུས་རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་དགོས་པ་རེད་ད། དེ་ཡོང་བ་ལ་མོས་གུས་དགོས་པ་རེད། མོས་གུས་མེད་ན་བླ་མའི་བྱིན་རླབས་རང་གི་རྒྱུད་ལ་འཇུག་གི་མ་རེད། དེ་འདྲ་ཡིན་དུས་མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། ཐུགས་ཡིད་གཅིག་ཏུ་འདྲེས་ཟེར་དུས་ད་ལྟ་ཀུན་རྫོབ་ཀྱི་བླ་མའི་སེམས་དེ་དང་ངའི་སེམས་གཉིས་གཅིག་ཏུ་འདྲེས་ཟེར་བ་མ་ཡིན་པ། བླ་མའི་ཐུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྔགས་ནས་བཤད་པ། རང་གི་སེམས་ཉིད་གདོད་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས། དེ་ལྟ་བུ་བདེ་སྟོང་ལྷན་ཅིག་སྐྱེས་པའི་དབྱིངས་ཀྱི་དཀྱིལ་འཁོར་གྱི་ནང་དུ་བླ་མའི་ཐུགས་དང་རང་སེམས་གཉིས་དེ་དབྱེར་མེད་རེད། དེ་ལྟ་བུ་གི་དབྱེར་མེད་ཡིན་པ་ལ་ཡིན་པར་ངོ་ཤེས་ན་བླ་མའི་ཐུགས་དང་རང་སེམས་དབྱེར་མེད་འདྲེས་ཟེར་ཡ་དེ་དེ་རེད། དེ་ཡང་གདོད་ནས་དབྱེར་མེད་འདྲེས་ཏེ་ཡོད་རེད་མ་གཏོགས་ད་ལྟ་ལམ་གྱི་སྐབས་སུ་སྔར་ཐ་དད་པ་ཅིག་ད་ལྟ་སྐུད་པ་དཀར་ནག་བསྒྲིམས་པ་ལྟ་བུ་གཅིག་ཏུ་འདྲེས་བཞག་པ་སྐད་ཆ་མ་རེད། མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། དེ་ཡི་ཐུགས་ཡིད་གཅིག་ཏུ་འདྲེས་ཐུབ་ན་དེ་ཡི་བྱིན་རླབས་སམ་དེ་ཡི་ནུས་པའམ་དེ་ཡི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། རང་གི་ལུས་ངག་ཡིད་གསུམ་དེ་ཡེ་ནས་དྲི་མས་གོས་མ་མྱོང་བ་རེད། དེའི་དྲི་མ་རང་བཞིན་གྱིས་མ་གྲུབ་པར་ཤེས་ཡོང་དུས་དྲི་མ་གཞི་ལ་དག་པ། གཉེན་པོའི་སྟོབས་ཀྱིས་དྲི་མ་རེ་རེ་བཞིན་དུ་བཅོམ་མ་དགོས་པ། ལུས་ལྷ་ཡི་སྐུ། ངག་ལྷ་ཡི་གསུང་། ཡིད་དེ་དྲན་རྟོག་དེ་བླ་མའི་ཐུགས་ཡིན་པ་ཤེས་ཡོང་དུས་གློ་བུར་བའི་དྲི་མ་དེ་རང་སར་ཟད་པ། དཔེར་ན་མེ་ཐོབ་ཆེན་པོ་ཆགས་པའི་ས་གཞི་ལ་གྲང་རེག་སྤུ་ཟིང་ཞིག་ཡོང་གི་མ་རེད་ཟེར་མཚན་ཉིད་སྐབས་སུ་བཤད། ཚད་མ་སྐབས་སུ་བཤད་ཀྱི་ཡོད་རེད། དཔེ་དེ་ལྟ་བུའི་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་བློ་ཡི་ངོ་ལ། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་ལས་འདས་པའི་གི་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས་དེའི་ངོར། དྲི་མ་རང་བཞིན་གྱིས་མ་གྲུབ་པ་རྟོགས་ཐུབ་པ་རེད། དྲི་མ་གཞི་རུ་དག་ཡོང་བ་རེད། དྲི་མ་རང་སར་ཟད་ཡོང་བ་རེད། ཆབ་རོམ་ཆུ་རུ་ཤོར་ཟེར་ཡ་དེ་ཆབ་རོམ་དེ་ཆག་པ་དེ་དང་པོ་ནས་ཆུ་ཡི་རང་བཞིན་ཡིན་པ་ཡིན་དུས་ཁོ་རྐྱེན་གྱི་དབང་གིས་ཆག་པ་བཟོས་པ་རེད་མ་གཏོགས་རྐྱེན་ཆག་པ་དང་བྲལ་ན་དང་པོའི་གནས་ལུགས་སྟེང་དུ་ཕར་འགྲོ་གི་འདུག་དང་པོའི་གནས་ལུགས་ག་རེ། ཆུ་རེད། དེ་ཡིན་དུས་ཆུ་ཡི་སྟེང་དུ་ཕར་འགྲོ་གི་འདུག་བ། གཟིངས་ལས་འཕུར་བའི་བྱ་རོག་ལྟ་བུ་ཕྱག་ཆེན་སྐབས་སུ་གཟིངས་ལས་འཕུར་བའི་གི་བྱ་རོག་དེ་ཇི་ཙམ་གྱི་ཐག་རིང་པོ་ཅིག་བཏང་བཞག་པ་ཡིན་ན་ཡང་མཐར་གཟིངས་ཀྱི་སྟེང་དུ་ཚུར་བབས་པ་མ་གཏོགས་ཁོ་ས་ཆ་གཞན་བབས་ས་ཡོད་མ་རེད་བ། དཔེ་དེ་དང་འདྲ་བ་ད་ལྟ་གནས་ལུགས་ཆོས་ཉིད་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་ལས་ནམ་ཡང་མ་འདས། མི་འདའ་འདའ་བ་མི་འགྱུར་བའི་གནས་ཚུལ་ལ་བརྟེན་ནས་ད་ལྟའི་གི་འཁྲུལ་སྣང་ག་རེ་བྱུང་པ་ཡིན་ན་ཡང་རྐྱེན་སྣང་སྣ་ཚོགས་པ། ཕྱི་ཡི་རྐྱེན། ནང་གི་རྣམ་རྟོག་རྐྱེན་སྣ་ཚོགས་པ་གང་བྱུང་པ་ཡིན་ན་ཡང་དེ་ཡི་གནས་ལུགས་དང་དེ་ཡི་རྩ་བ་དེ་ངོས་ཟིན་ཐུབ་ན། དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་ཐུབ་པ་རེད། དང་པོའི་ཆོས་ཉིད་ག་རེ། དང་པོའི་ཆོས་ཉིད་དེ་རྫོགས་པ་ཆེན་པོ། ཕྱག་རྒྱ་ཆེན་པོ། འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས། རྒྱུད་བླ་མ་ནང་ལ་གང་ཕྱིར་དེ་ནི་ཆོས་སྐུ་དེ་ནི་དེ་བཞིན་གཤེགས། དེ་ནི་འཕགས་པའི་བདེན་པའམ་དོན་དམ་མྱ་ངན་འདའ། དེ་བཞིན་ཉིད་དང་ཟེར་ཞིང་ཡོན་ཏན་དབྱེར་མེད་པའི། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདས་པ་མེད། མྱ་ངན་འདས་མི་དགོས་པར་ད་གསར་དུ། སངས་རྒྱས་ཉིད་ལས་ཟེར་དང་པོའི་གནས་ལུགས་དེ་ངོ་ཤེས་ན་སངས་རྒྱས་དེ་རང་རེད། དེ་མ་གཏོགས་གསར་དུ་མྱ་ངན་ལས་འདའ་མི་དགོས་པ་རེད་དོ། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདའ་བ་མེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བའང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། རྣམ་དབྱེར་ཕྱེད་པའི་མཚན་ཉིད་ཀྱིས། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཀྱིས། བླ་མེད་ཆོས་ཀྱིས་སྟོང་མ་ཡིན། བླ་ན་མེད་པའི་ཆོས་ཀྱི་ཡོན་ཏན་དེ་སོ་སོའི་སྐྱེ་བོའི་སྐབས་སུ་སྟོང་ཡོད་མ་རེད། མ་དག་པའི་གནས་སྐབས་ལ་སྟོང་ཡོད་མ་རེད། མ་དག་ལ་མ་དག་པའི་གི་གནས་སྐབས་ལ་ཡང་སྟོང་ཡོད་མ་རེད། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། ཤིན་ཏུ་རྣམ་པར་དག་པ་སངས་རྒྱས་ཀྱི་གནས་སྐབས་ལ་ཡང་སྟོང་ཡོད་མ་རེད། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། འཕགས་པ་བཞི་བཤད་པའི་སྐབས་སུ་ཤེར་ཕྱིན་སྐབས་སུ་ཡིན་ན་ཡང་འཕགས་པ་བཞི་གང་གི་སྐབས་སུ་ཡིན་ན་ཡང་ངོ་བོའི་ཡོན་ཏན་དེ་བསྡད་དེ་ཡོད་རེད། སྣང་ཚུལ་གྱི་དྲི་མ་དེ་ཕར་བསལ་བཟོ་བ་དེ་དེ་ལ་བརྟེན་ནས་མོས་གུས་རྟོགས་པས་ཐུགས་ཡིད་གཅིག་ཏུ་འདྲེས། སྒོ་གསུམ་སྒྲིབ་བྲལ་རྡོ་རྗེ་བཞི་རུ་སྨིན། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། ཡེ་ཤེས་རྡོ་རྗེ་བཞི་རུ་སྨིན། དེ་རེད་ཚར་ན་ད། ས་དང་པོ་བགྲོད། གཉིས་པ་ལ་འགྲོ། གཉིས་པ་བགྲོད། གསུམ་པ་འགྲོ་མ་དགོས་པར་ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། ས་ལམ་གཅིག་ཆོད་བགྲོད་པར་བྱིན་གྱིས་རློབས། ད་དེ་ཡོང་བ་ལ་མཐུན་རྐྱེན་ག་རེ་དགོས་པ་རེད། དང་པོ་ལས་དང་པོ་པ་གིས། རང་སེམས་ལས་རུང་། དང་པོ་རང་སེམས་ལས་རུང་དགོས་འདུག་རང་སེམས་ལས་སུ་རུང་བར་བྱེད་པ་ལ་ད། ཕྱི་ཡི་བུམ་པའི་དབང་། ནང་གི་དབང་། གསང་བའི་དབང་སྟེ་དབང་གསུམ་ཐོབ་ནས་འགྲོ་དགོས་པ་རེད། རྗེ་བཙུན་མི་ལ་རས་པས་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། གསང་བ་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་། དབང་བསྐུར་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ལ་གསུངས་པ་རེད། ཕྱི་ཡི་དབང་བུམ་པ་མགོ་ལ་བཞག་ཡ་རེད་འདུག་བ། ད་དེ་དབང་ཟེར་ཐ་སྙད་བཏགས་པ་རེད་མ་གཏོགས་དབང་ངོ་མ་ད་མ་རེད་བ། ལས་སུ་རུང་བ་བཟོ་ཡ་རེད། ད་ནང་གི་དབང་དེ། རང་གི་ལུས་ངག་གཉིས་པོ་དེ། དེ་ནས་དག་པ་ལྷ་ཡི་སྐུ་དང་གསུང་ལ་འདུ་འབྲལ་མེད་པར་ཤེས་པ། གསུམ་པ་དེ། གསང་བ་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་། ད་རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས། གདོད་ནས་འཕོ་འགྱུར་བྲི་གང་དང་བྲལ་བ། དག་པ་ཆེན་པོའི་ཡེ་ཤེས། རྫོགས་པ་ཆེན་པོའི་སྐབས་སུ་ཡེ་ཤེས་འཆོལ་བ་ཟེར་གྱི་འདུག་བ། ཡེ་ཤེས་ཟང་ཐལ་ཟེར། ད་གཅིག་པ་རེད། བྱང་གཏེར་སྐབས་སུ་དགོངས་པ་ཟང་ཐལ་ཟེར་དེ་ཚོ། གནས་ལུགས་ཀྱི་ཐོག་ནས་ད་ཟབ་པའི་ཡོན་ཏན་ཐོག་ནས་བཤད་ཡོང་དུས་དེ་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། དེ་ལྟར་མ་རྟོགས་པས་སེམས་ཅན་ཐ་སྙད་བཏགས་པ་རེད། འཁྲུལ་པ་ཐ་སྙད་བཏགས་པ་རེད། ངོ་ཤེས་ན་གདོད་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་གི་ངང་དུ་ཡོད་བསྡད་པ་རེད། རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་རྒྱལ་ཐབས་ནང་ལ་དང་པོ་ནས་གནས་གནས་པ་རེད། ག་ཤེད་ཅིག་ནས་འཁྱེར་ཡོང་ནས་གསར་དུ་བཞག་བཞག་པའི་སྐད་ཆ་མ་རེད། དང་པོ་ཉིད་ནས་ཡོད་ཡོད་པ་རེད། དེ་ལ་བརྟེན་ཏེ་རང་སེམས་ལས་རུང་དབང་གི་ཐོག་ནས་རྒྱུད་སྨིན་པར་བྱེད་པ། དམ་ཚིག་སྡོམ་པ་གཙང་། ཕྱི་སོ་ཐར། ནང་བྱང་སེམས་ཀྱི་སྡོམ་པ་ཞུས་པ་དེ་གཙང་མ་ཡོད་དགོས་པ། དེ་ནས་སྡོམ་པ་དམ་ཚིག་གཙང་མ། གསང་སྔགས་རྡོ་རྗེ་ཐེག་པའི་གི་ད་དབང་བསྐུར་གྱི་རིམ་པ་མཐའ་དག་ཞུས་པའི་གི་དམ་ཚིག་གཙང་མ་ཡོད་པ། མ་ཉམས་པ། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་སྤྱོད། བསམ་པ་ཐམས་ཅད་ཡང་བྱང་ཆུབ་ཀྱི་རླབས་ཆེན་སྤྱོད་ཐུབ་པ། སྦྱོར་བ་ཡང་བྱང་ཆུབ་ཀྱི་རླབས་ཆེན་པོ་སྤྱོད་ཐུབ་པ། དེ་འདྲ་ཅིག་ཡོད་ན་ད་དེའི་མི་དེ་ག་རེ་རེད། སྐྱེ་ཀུན་རྒྱལ་བ་པདྨས་རྗེས་སུ་བཟུང་ཟེར་གུ་རུ་པདྨ་འབྱུང་གནས་སྐྱོང་གི་རེད་གསུངས་པ་ད། ད་ཁྱེད་ཕེབས་མ་ཡོང་ཟེར་ན་དེ་ནི་རྗེས་ལ་ཕེབས་ཡོང་བ་རེད་ད། སྐྱེ་ཀུན་རྒྱལ་བ་པདྨས་རྗེས་སུ་བཟུང་། དེ་འདྲ་ཅིག་བྱུང་མ་ཐུབ་ན་ད། ཁ་ནས་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ་བསྡད་པ་ཡིན་ན་ཡང་མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་མེད་པ་ཡིན་དུས་བྱིན་རླབས་དེ་ད་ཕྲན་བུ་ཕྲན་བུ་ཅིག་ལ་འཇུག་གི་རེད་དེ། ཡིན་ན་ཡང་ཅིག་ཡིན་ལུགས་ཀྱི་བྱིན་རླབས་ཅིག་འཇུག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཟེར། དེ་ནི་སྐྱེ་ཀུན་རྒྱལ་བ་པདྨས་རྗེས་སུ་བཟུང་། བཟུང་ན་འབྲས་བུ་རིག་འཛིན་རྣམ་བཞིའི་གོ་འཕང་ཐོབ་པར་ཤོག་རིག་འཛིན་རྣམ་པ་བཞི་ཡི་འབྲས་བུ་ཐོབ་ཀྱི་རེད་གསུང་བ་རེད། ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། ད་ལྟ་རྫོགས་པ་ཆེན་པོའི་གི་ད་གཅིག་གི་མན་ངག་གི་ཟབ་ཆོས་ཐམས་ཅད་དེ་བཀའ་གཏེར་ཆུ་བོ་གཅིག་ཏུ་འདྲེས་བསྡད་པ་དེ་བི་མ་སྙིང་ཐིག་རེད། ད་འདི་འགོ་བཙུགས་ནས་དེ་ནས་མར་བྱས་ནས་དབང་བསྐུར་ཡོང་དུས་ཙམ་པ་ལ་གཅིག་གི་མ་འོངས་པ་ལ་འདི་བླ་མ་ཁྱད་པར་ཅན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་འདུག་སེ་ཞུས་བསྡད་པའི་གི་བྱིན་རླབས་ཀྱི་བརྒྱུད་པ་དེ་ཉམས་མ་ཉམས་ཟེར་ཡ་དེ་ཉམས་ལེན་བྱས་ན་བརྒྱུད་པ་ཉམས་གི་མ་རེད། ཉམས་ལེན་མ་བྱས་ན་བརྒྱུད་པ་ཉམས་འགྲོ་བ་རེད། བརྒྱུད་པ་ཟེར་བའི་སྐབས་སུ་ལ་བུམ་པ་མགོ་ལ་བཞག་ཤེས་ཙམ་དང་དེ་ཡི་འདོན་པ་དེ་མ་འདོན་ཤེས་ཙམ་ཞིག་དང་། དཔེར་ན་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཀྱི་དབང་དེ་ཚོ་བྲིས་ཏེ་མར་བསྐུར་ཤེས་ཙམ་ཞིག་དང་། འོ་དེ་འདྲ་གཅིག་གི་མ་རེད། སྤྲོས་བཅས་ཀྱི་གནས་ཚུལ་ཤེས་དགོས་ཀྱི་འདུག་སྤྲོས་མེད་ཀྱི་ཡིན་ལུགས་ཤེས་དགོས་པ་འདུག་ཤིན་ཏུ་སྤྲོས་མེད་ཀྱི་བབས་སོ་ཤེས་དགོས་པ་འདུག་རབ་ཏུ་སྤྲོས་མེད་ཀྱི་སྐྱེ་སོ་ཤེས་དགོས་པ་འདུག་དེ་འདྲའི་གི་གནས་ཚུལ་དེ་ཤེས་ཐུབ་ན། དེ་ནི་སྤྲོས་བཅས་ཀྱི་དབང་། སྤྲོས་མེད་ཀྱི་དབང་། སྤྲོས་བཅས་ཀྱི་སྟོབས་ཀྱིས་སྤྲོས་མེད་དབང་དྲངས་པ། སྤྲོས་མེད་ཀྱི་སྟོབས་ཀྱིས་དེ་ནི་ཤིན་ཏུ་སྤྲོས་མེད་དབང་འདྲེན་ཡོང་བ། ཤིན་ཏུ་སྤྲོས་མེད་ཀྱི་རབ་ཏུ་སྤྲོས་མེད་ཀྱི་དབང་ཡང་རིམ་པས་བཞིན་དུ་འདྲེན་ཡོང་དུས། དེ་ལྟ་བུའི་གི་དབང་བཞི་པོ་དེ་ཡང་ཉམས་ལེན་གྱི་རྩལ་དང་འགྲོགས་ཡོང་དུས། ཉམས་ལེན་གྱི་གནད་དང་འབྲེལ་ཡོང་དུས། འདུག་སེ་དེ་རྣལ་འབྱོར་པ་གཅིག་རྫོགས་པ་ཆེན་པོའི་གི་ད་གནས་ལུགས་ཀུན་ཏུ་བཟང་པོའི་རྒྱལ་ཐབས་འབྲས་བུ་ཐོབ་ཡ་ལ་རིམ་པ་བཞི་གི་ཐོག་ནས་འདུག་སེ་བྱས་ནས་གཅིག་གིས་གཅིག་ལ་འགལ་འདུར་སོང་བ་མ་ཡིན་པ། གཅིག་ཆོད་ཀྱི་ཐོག་ནས་འགྲོ་ཐུབ་ཡ་གི་ནུས་པ་དེ་དེའི་སྟེང་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་རིག་འཛིན་རྣམས་ཀྱི་གོ་འཕང་ཐོབ་པར་ཤོག་ད་དེའི་ཞུ་དོན་ནི་ངས་ཤོ་ལོ་ཀ་ད་གིན་དང་པོ་ཆོས་དབྱིངས་མཛོད་ཀྱི་ནང་ཞུས་པ་དེ་འདི་རེད། ཡེ་སངས་རྒྱས་ལ་ཡང་སངས་རྒྱས་འབྱུང་སྟེ། འདི་ནི་བླ་མེད་རྡོ་རྗེ་སྙིང་པོའི་ལུགས། ཚིག་ཐ་མ་དེ། འདི་ནི་དེ་ལྟ་བུ་གོང་དུ་བཤད་པའི་ཚིག་རྐང་གསུམ་པོའི་དོན་དེ་བླ་མེད་རྡོ་རྗེ་སྙིང་པོའི་ལུགས་ཡིན་གསུང་བ་རེད། བླ་ན་མེད་པའི་རྡོ་རྗེ་སྙིང་པོ་ཟེར་ཡ་དེ་ད་རྫོགས་པ་ཆེན་པོ་ཟེར་ན་ཡང་འགྲིག་གི་འདུག་ཕྱག་རྒྱ་ཆེན་པོ་ཟེར་ན་ཡང་འགྲིག་གི་འདུག་ད་ལྟ་འདི་སྔགས་ནས་བཤད་པའི་གི་རྣལ་འབྱོར་གྱི་རྒྱུད་དང་བླ་མེད་ཀྱི་རྒྱུད་ཟེར་ན་ཡང་འགྲིག་གི་འདུག་གང་ལྟར་བབས་སོ་གཅིག་རེད་བ། དེ་སྙིང་པོ་ཉིང་ཁུ་འདྲ་པོ་དེ་ཡིན་གསུངས་འདུག་བ། དེ་ལ་བརྟེན་ནས་འདི་ནི་བླ་མེད་རྡོ་རྗེ་སྙིང་པོའི་ལུགས། དེ་ཐུགས་བཞག་ཐུབ་ན་ད་ལྟ་ཤོ་ལོ་ཀ་དེའི་ནང་ལ་ད་སྙིང་ཐིག་ཡ་བཞི་དང་རྫོགས་པ་ཆེན་པོ་གི་དོན་ཚང་མ་དེའི་ནང་ལ་འདུས་བསྡད་ཡོད་རེད། ཆོས་དབྱིངས་མཛོད་ཀྱི་ནང་ལ་ཡོད་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཚིག་དེ་དང་པོ་ཚིག་དེ་ད་གཞི་གི་གནས་ལུགས་དེའི་སྟེང་བསྟན་གྱི་འདུག་བ། དེ་གཞི་གི་རེད། གཞི་གི་གནས་ལུགས། ལམ་གྱི་གནས་ལུགས་དེ་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་ལམ་གྱི་གནས་ལུགས་རེད། འབད་པ་དང་རྩོལ་བའི་གི་ཐོག་ནས་རྐྱེན་གྱིས་གོས་སོང་བ་མ་ཡིན་པ། འབད་རྩོལ་མེད་པའི་ཐོག་ནས་ཉིན་མཚན་དུས་དྲུག་འགྲོ་འདུག་སྤྱོད་ལམ་ཐམས་ཅད་དེའི་ངང་དུ་བསྲེ་ཐུབ་ན། དེའི་ངང་དུ་འབྱམས་ཐུབ་ན། འབྱམས་དགོས་ཀྱི་འདུག་ད་དེ་ནང་ན་འབྱམས་དགོས་ཀྱི་ཡོད་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས། འབྱམས་ཀླས་ཟེར་དུས་དེའི་ནང་དུ་རྟག་ཏུ་མི་འདའ་བ། དེའི་ངང་ནས་ཕར་མི་འདའ་བ། དེའི་ནང་དུ་རྟག་ཏུ་གནས་བསྡད་པ། ཐ་མལ་པའི་སྤྱོད་ལམ་ཐམས་ཅད་ཡང་དེ་ཡི་རང་རྩལ་དུ་ཁྱེར་ཤེས་པ། དེ་ཡི་ཉམས་ལེན་ལ་ཁྱེར་ཤེས་པ། དེ་ཡི་རྣལ་འབྱོར་དུ་ཁྱེར་ཤེས་ན། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས། དེ་ཡོད་ན་ད་ཡོན་ཏན་ཟབ་གསང་རྣལ་འབྱོར་ཆེན་པོ་ཟེར། ཟབ་པའི་ཡོན་ཏན། གསང་བའི་ཡོན་ཏན། རྣལ་འབྱོར་ཆེན་པོ། ད་དེ་ལ་འགྲེལ་བཤད་མང་པོ་ཡོད་རེད། ད་ལྟ་ཞུ་མ་དགོས་པ་བྱེད། དེ་ལྟར་དེ་གང་ལྟར་ཟབ་པ་གསང་བ་ རྣལ་འབྱོར་ཆེན་པོ། དཔེ་ཆ་ཁ་ཤས་ནང་རྣལ་འབྱོར་ཕྲ་མོ་ཟེར་ནས་གསུངས་ཡོད་རེད་གསུངས། རྣལ་འབྱོར་ཕྲ་མོ་དང་རྣལ་འབྱོར་ཆེན་པོ་གཅིག་པ་རེད། དེ་འདྲའི་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་དབྱེར་མེད་ཐུགས་ཀྱི་ཐིག་ལེ། ཐུགས་ཀྱི་ཐིག་ལེ་ཟེར་ཡ་དེ་ད་མི་མ་སྙིང་ཐིག་ཡང་ཐིག་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ཟབ་མོ་ཡང་ཐིག་ད་སྙིང་ཐིག་གོང་མ། སྙིང་ཐིག་འོག་མ་ཡིན་ན་ཀུན་མཁྱེན་ཀློང་ཆེན་གྱི་སྙིང་ཐིག་ད་ཐིག་ལེ་ཟེར་ཡ་དེ་དེ་རེད་འདུག་བ། ཐིག་ལེ་ཟེར་ཡ་དེ་ག་ལ་གོ་ཡོད་རེད་ཟེར་ན་སྙིང་པོ། ད་གིན་མགོ་ལ་དེའི་ཚིག་གཅིག་ཡོད་པ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། བྱང་ཆུབ་སྙིང་པོ་ཟེར་ཡ་དེ་ཐིག་ལེ་ལ་གོ་བ་རེད། ཐིག་ལེ་དེའི་ནང་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཆུད་བསྡད་པ། དེའི་ནང་དུ་ཡོད་བསྡད་པ། ལྷ་དང་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་དེའི་ནང་དུ་ཡོད་བསྡད་པ། ཀུན་ཁྱབ་ཐིག་ལེ་ཆེན་པོ། ཀུན་འདུས་ཐིག་ལེ་ཆེན་པོ་ཟེར་ཡ་དེ་རེད། ཡང་མིན་ན་བཅུད་ལ་གོ་བ་རེད། སྙིང་པོ་ལ་གོ་བ་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ་ཟེར། སྙིང་པོ་དེ་བཅུད་ལ་གོ་བ་ཡིན་དུས་ཐིག་ལེ་དེ་རེད། འོ་དེ་འདྲ་ཡིན་དུས་ད། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ཟེར། དོན་དག་དེ་ད་གནས་ལུགས་རྟོགས་དགོས་ཀྱི་འདུག་བ། ད་རྫོགས་པ་ཆེན་པོའི་མཐར་ཐུག་གི་སྐྱེལ་སོ་བབས་སོ་དེ་རེད། ད་དེ་ད་ལྟ་ངས་ཀྱི་ཅིག་ངོ་སྤྲོད་འདྲ་པོ་ཞིག་དང་པོ་ཏོག་ཙམ་ཅིག་མ་ཞུས་ན་དེ་འགྲིག་གི་མི་འདུག་བསམ་སོང་། ད་ང་རང་དེ་རྟོགས་ཚར་རེད་པས་ཟེར་ན་མ་རེད། ཡིན་ནའང་ཅིག་སློབ་སྦྱོང་འདྲ་པོ་ཅིག་བྱས། བླ་མའི་གི་སྐུ་མདུན་ནས་ཞུས་བཞག་པའི་ཚིག་དེ་ཚོ་དྲན་བསྡད་པ་དེ་ཚོ་དྲན། སོ་སོ་གི་དྲན་ཚོད་དེ་ཕར་ཞུ། ད་མ་དྲན་པ་བརྗེད་སོང་བ་མང་པོ་ཡོད་རེད། དེ་ཚོ་དྲན་ཏེ་དཔེ་ཀློག་འདྲ་ཞིག་བརྒྱབ། ཁྲིད་ཡིག་དེ་ཚོ་མཇལ། ད་སེམས་ཀློང་སྡེ། གནས་པ་སེམས་ཀྱི་སྡེ། བྱ་བྲལ་ཀློང་གི་སྡེ། དེ་ནས་ཟབ་པ་མན་ངག་གི་སྡེ་ཐམས་ཅད་ཀྱི་སྡེ་དེ་ཚོ་ཞིག་མཇལ། ད་དེ་ཚོ་བྱས་ཏེ་ཅིག་གང་ཤེས་ཅི་ཤེས་འདྲ་པོ་ཞིག་བྱས་བྱས་ནས་མ་ལས་དང་པོ་པ་རྣམས་ལ། ད་ཅིག་གི་བླ་མ་མཁན་སྤྲུལ་ཐམས་ཅད་ཞུ་མ་དགོས་པ་བྱས། ལས་དང་པོ་པ་རྣམས་ལ་འདུག་སེ་ཕར་ཞུ་གི་ཡོད། དེ་འདྲ་ཡིན་དུས་ཅིག་ཨོ་རྫོགས་པ་ཆེན་པོ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་མ་གཏོགས་འདི་ཆོས་ལུགས་ཀྱི་སྐད་ཆ་རེད་མི་འདུག་བསམ་པ་ཅིག་རེད་འདུག་བ། དེ་གི་གནད་ཅིག་བཤད་ན་ཕྱག་རྒྱ་ཆེན་པོ་ཡ་དེའི་ནང་ལ་འདུས་བསྡད་ཡོད་རེད། དབུ་མ་ཆེན་པོ་ཡ་དེའི་ནང་ལ་འདུས་བསྡད་ཡོད་རེད། དེ་འདྲའི་ཅིག་གནད་བཤད་པའི་ཐོག་ནས་མ་གཏོགས་ན་དེང་སང་ང་ཚོ་སྐད་ཆ་ནང་ལ་ང་ཕྱག་ཆེན་པ་ཡིན། ཁོ་རྫོགས་ཆེན་པ་ཡིན། ད་དེ་འདྲ་གི་ཐོག་ནས་ད་སྐད་ཆ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ལ་ཕན་ཐོགས་ཡོད་མ་རེད། དེ་བླ་མའི་གི་བརྒྱུད་པ་ཡང་ཟིན་ཐུབ་ཀྱི་མ་རེད། བླ་མའི་བརྒྱུད་པའི་བྱིན་རླབས་ཡང་འཇུག་ཐུབ་ཀྱི་མ་རེད། གཞན་ལ་མ་འོངས་པ་ལ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཡང་ཁག་པོ་རེད། དེ་འདྲ་ཡིན་དུས་ཉམས་ལེན་གྱི་ཐོག་ལ་རྩལ་སྦྱོང་དགོས་ཀྱི་ཡོད་རེད། ཉམས་ལེན་གྱི་ཐོག་ལ་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། བླ་མའི་ཐུགས་ཀྱི་རེ་བ་དེ་རེད། ང་ཚོ་གི་གསེར་དངུལ་མང་པོ་ཅིག་ཕུལ། བླ་མའི་གི་ཅིག་གི་དགོངས་རྫོགས་ཡིན་ཟེར་ནས་འགྲོ་སོང་མང་པོ་ཅིག་བཏང་། ཚོགས་འཁོར་མང་པོ་ཅིག་བསྐོར། འགྲོ་སོང་མང་པོ་ཅིག་བཏང་བསྡད་པ་ཡིན་ན་ཡང་དེའི་བླ་མའི་ཐུགས་དགོངས་རྫོགས་ཐུབ་ཀྱི་མ་རེད། སྒོར་མོ་འབུམ་ཕྲག་མང་པོ་གི་ཚོགས་ཉོས། དེ་ནས་ད་ག་ནང་བཞིན་གྱི་ཅིག་བྱི་རིལ་ལ་སོགས་པ་དང་ཟས་ལ་སོགས་པ་ཀེག་ལ་སོགས་པ་མངར་ཟས་ལ་སོགས་པ་ཉོས་བྱས་ནས་ཡར་བསྒྲིགས་ནས་བླ་མའི་དགོངས་རྫོགས་རེད་ཟེར་ན་ཡང་དེ་དཀའ་ལས་ཁག་པོ་རེད། བླ་མའི་དགོངས་པ་རྫོགས་པ་ལ་མི་ཕམ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། དེ་ཡི་ཐུགས་ལ་བརྣག་པའི་ཆོས་དེ་བཟུང་དགོས་ཀྱི་འདུག་བ། དེ་ཡི་ཐུགས་ལ་བརྣག་པའི་ཆོས་དེ་ག་རེ། འདི་ལྟ་བུའི་གི་ཟབ་པའི་གི་མན་ངག་འདི་ཚོ་སྤྲད་དེ་ང་རང་ཚོ་གི་ག་ཚོད་ཐུབ་ཐུབ་དབང་ཞུ། ཁྲིད་ཞུ། ལུང་ཞུ། དེ་ནས་དེ་ལ་ཉམས་ལེན་བྱེད། དབང་ལུང་མེད་ན་ཆོས་ཉམས་ལེན་བྱས་ན་ཕན་གྱི་མ་རེད། དབང་ལུང་ངེས་པར་དུ་དགོས་པ་རེད། དུས་ཀྱི་འཁོར་ལོ་ནང་ལ་ཡང་དེ་ཡི་རྒྱུ་མཚན་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དབང་ལུང་ངེས་པར་དུ་དགོས་པ་རེད། དེ་ཡིན་དུས་ངོ་སྤྲོད་ཀྱི་རིམ་པ་དེ་དེ་འདྲ་ཅིག་ཞུ་ན་བསམ་སོང་། དེ་ནས་ད་དེ་རིང་གི་རིམ་པ་ལ་སྔ་དྲོ་ད་དེ་ཙམ་ཞིག་བཞག་གི་ཡིན། དེ་ནས་ཕྱི་དྲོ་ད་ང་ལུང་ནས་འགོ་བཙུགས་ཀྱི་ཡིན། ག་རེ་ཟེར་ཞུ་ན། འདི་ནས་ཡང་ཁོ་རང་ཚོ་འདི་མ་ཎི་དུང་སྒྲུབ་ཚོགས་པ་ཅིག་དེ་རིང་གྲོལ་གི་མེད། གང་དྲག་ན་ད་དབང་ཟེར། ད་མི་མང་ཆེ་བ་དེ་དབང་མ་གཏོགས་ལུང་ད་མ་ཐོབ་ན་འགྲིག་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། མང་པོ་ཅིག་དེ་འདྲ་ཡིན་དུས་ད་ཅིག་དེང་སང་གི་དུས་ཚོད་ལ་ཡ་མི་གི་རིན་ཐང་དང་ཆོས་ཀྱི་རིན་ཐང་བྱས་ན་མི་ཡི་རིན་ཐང་གལ་ཆེ་བ་འདྲ་ཆགས་འགྲོ་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་ཅིག་ཕར་རྩིག་པ་ཟ་འགྲོ་གི་རེད། མ་གི་ཁོང་ཁྲོ་ཟ་འགྲོ་གི་རེད་ཟེར་ན་མི་གི་ངོ་ལ་བསྟུན་ནས་དབང་ཅིག་ཡ་བསྐུར་དགོས་ཀྱི་འདུག་ཐབས་སྐྱོ་པོ་འདྲ་ཅིག་རེད་དེ་ཤག་ཨོ་དེ་ནས་ཡང་ག་རེ་ཟེར་ན་མི་མང་པོ་ཡོད་རེད་ཟེར། རྒྱུ་མཚན་དེ་རེད་ད། མི་མང་པོ་ཡོད་རེད། དེའི་ཕྱིར་ན་སྒུག་དགོས་རེད། འོ་ད་དེ་འདྲ་ཟེར་ཡོང་དུས་ཅིག་ཐབས་སྐྱོ་པོ་འདྲ་ཞིག་འདུག་བ། འོ་དེ་འདྲ་རེད། དེ་ཡིན་ན་ད་ཅིག་སྒུག་རྒྱུ་བྱས། དེ་ནས་སང་ཉིན་སྔ་དྲོ་ད་འདི་ལ་ཕྱག་ལེན་གྱི་རིམ་པ་དེ་ལ་བླ་མ་འགའ་ཤས་ཀྱིས་དང་པོ་སྙིང་ཐིག་མཁའ་འགྲོ་སྙིང་ཐིག་ནས་དབུ་བཙུགས། མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ནས་མར་དབུ་བཙུགས་མཁན་ཅིག་ཡོད་རེད། དེ་ད་ང་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཕྱག་ལེན་གྱི་རྗེས་འཇུག་རང་ལ་ཡང་འགྲོ་ཡོང་དུས་དང་པོ་བླ་མ་སྙིང་ཐིག་བི་མ་སྙིང་ཐིག་དེའི་གཞུག་ལ་བླ་མ་ཡང་ཐིག་ད། དེའི་གཞུག་ཏུ་ཟབ་མོ་ཡང་ཐིག་དེ་ནས་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ཟབ་མོ་ཡང་ཐིག་དེ་ད་མ་བུ་བཞི་གི་སྤྱི་ཆོས་འདྲ་པོ་ཆགས་བསྡད་ཡོད་རེད། དེ་བར་ཐག་དེ་ལ་གནང་གི་འདུག་བ། དེ་བྱེད་དུས་ད་དེ་ལ་ཡང་དང་པོ་སང་ཉིན་སྤྲོས་བཅས་དང་སྤྲོས་མེད་གཉིས་བྱས། གནངས་ཉིན་ནི་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཆེད་དུ་ཉིན་ཞག་གཉིས། ད་དེའི་ནང་ལ་ཡང་ཞག་གི་སྐྱེས་མ་བྱས་ཤིག་འདུག་དེ་ཡིན་དུས་ཞག་གི་མི་བྱེད་ཅེས་བྱས་པ་ཡིན། ངོ་མ་ཅང་སྐྱེས་གནང་མ་སོང་། གཉིས་བྱས། འོ་འདུག་སེ་བྱས་ནས་ད་འགྲོ་སྟངས་འདྲ་པོ་དེ་བསྡོམས་ནས་ཉི་མ་བརྒྱད་ཀྱི་ནང་ལ་དབང་དེ་ཆ་ཚང་ཚར་གྱི་འདུག་ དེ་ནས་བར་དུ་ལ་ཡང་ལུང་དེ་ད་ག་ཚོད་ཐུབ་ཐུབ་ཞིག་ཐུགས་སྲས་ཞིག་ཕུལ། དེ་ནས་དབང་གི་སྐབས་སུ་ལ་ཡང་ངོ་སྤྲོད་དེ་ཚོ་སྔོན་མ་བླ་མའི་སྐུ་མདུན་ནས་ཐོས་ཐོབ་མྱོང་བ་དེ་ཚོ་སྤྲད་དེ་ངོ་སྤྲོད་དེ་སོ་སོ་གང་ཤེས་ཅི་ཤེས་ད་ང་ཚོ་བར་ཐག་བར་ཐག་ལ་སྒོམ་རྒྱག་ཡ་དེ་འདྲ་ཡང་ཡོད། སྒོམ་ཡང་ཏོག་ཙམ་བརྒྱབ། ད་དེ་འདྲ་ཅིག་མ་གཏོགས་ག་དུས་ན་ད་ཅིག་བཤད་ཀྱང་ཡང་བསྡད་པ་ཡིན་ན་ད་བཤད་དེ་སྔོན་མ་ནས་བཤད་བསྡད་རེད་བ། ཁོ་རང་ཐང་ཆད་ཅིག་རྔུལ་ནག་ཤོར་ཤོར་བར་དུ་བཤད་བསྡད་པ་རེད། ཡིན་ན་དེ་གིས་དེ་ག་ཙམ་ཞིག་ཕན་ཐོགས་བྱུང་སོང་བསམ་པ་ཅིག་མི་འདུག་ད་བླ་མ་གོང་མ་ཐམས་ཅད་ནས་འདྲ་གི་མ་རེད། ཐུགས་རྗེ་ཕོད་ཙམ་ཅིག་བྱུང་པ་ཡིན་ན་རང་གི་རྒྱུད་ལ་ཡ་ཡེ་ཤེས་ཀྱི་བྱིན་རླབས་འཇུག་ཐུབ་ཀྱི་ཡོད་རེད། ད་ང་ཚོས་ད་བཤད་དེ་དགོས་རེད། བཤད་རྐྱང་རྐྱང་བསྡད་པའི་གི་ཕན་གྱི་མི་འདུག་དེ་ཡིན་དུས་ད་བླ་མའི་ཐུགས་དགོངས་རྫོགས་ཡ་ལ་ཡ་འདི་ནས་བཤད་པའི་གི་མན་ངག་ཟབ་པའི་མན་ངག་དེ་ཚོ་སྤྲད་དེ་དབང་དོན་དང་འབྲེལ་ཡོང་དུས་ཅུང་ཟད་ཅུང་ཟད་དེ་ནས་ཅིག་རང་བབ་ཏུ་འཇོག་དགོས་ས་དེ་ཚོའི་སྐབས་སུ་ལ་ཡ་སྒོམ་ཏོག་ཙམ་བརྒྱབ་ན་དེ་ནས་ཕན་ཐོགས་ཡོད་ས་རེད། ད་རང་ལ་ནུས་པ་མེད་ན་ཡང་ཅི་དྲག་གང་དྲག་སེམས་ལ་བྱ་ཟེར་ཡ་ཅིག་ཡོད་རེད། ང་ཚོ་མགུར་ནང་ལ་དེ་རེད། ད་རང་ལ་ནུས་པ་མེད་རེད་བ། རང་ལ་ནུས་པ་མེད་ན་ཡང་ད་ཅི་དྲག་འདི་དྲག་ག་འདྲ་ཞིག་དང་དྲག་ས་རེད་འོ་ཟེར་གྲོས་འདྲ་ཞིག་བྱས། དེ་ནས་གྲོགས་པོ་ཚོ་གིས་ཡང་ཕར་ཚུར་དགའ་བོ་ཚོ་གིས་ཡང་ཨོ་ད་དེ་འདྲ་ཞིག་བྱས་ན་ཟེར་བའི་སྐབས་ལ་ཅིག་བསམ་འཆར་འདྲ་ཞིག་བཤད། ཨོ་དེ་ཡག་པོ་འདུག་ཟེར་བ་བྱས། ད་ང་ཚོ་དེ་འདྲ་གྲོས་བྱེད་ཀྱི་བྱེད་ཀྱི་ད་སྒོམ་རྒྱབ་འདུག་ཟེར་བྱས་ན་དེ་ནས་ཕན་ཐོགས་ཡོད་ས་རེད་བསམ་བྱས་ནས་དེ་ཡིན་ལ། དེ་དེ་རིང་ཕྱི་དྲོ་ཆུ་ཚོད་2པ་ནས་འདུག་ཟེར་མ་ལུང་འགོ་བཙུགས་ཡ་ཡིན། དེ་དང་མཉམ་དུ་འདི་ན་རག་དོང་སྤྲུགས་ཕྱག་རྒྱ་གཅིག་པའི་གི་རྒྱུན་ཁྱེར་འདི། ད་ཁ་སང་ངོ་མ་ང་ཚོ་གི་དམ་ཚིག་གི་ཆ་ལ་ཡ་ཡིག་ཆ་10000་འདུག་ཟེར་ནས་གསར་རོགས་གནང་ཞུ་ཡ་ར། རབ་བྱུང་པ་ཡིན་ན་སྙིང་ཐིག་གི་སྔོན་འགྲོ་དེ་ཆ་ཚང་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་སྙིང་ཐིག་སྔོན་འགྲོ་བཏང་ཚར་མཁན་ཚང་མ་ཤོག་དེ་མིན་པ་སླེབས་མ་ཡོང་ཟེར་ན་ཁྱད་མཚར་ར་ཞིག་འདུག་དེ་ཡིན་དུས་སྙིང་ཐིག་སྔོན་འགྲོ་དེ་སྐད་ཆ་དེ་ཕར་བཞག་མ་འོངས་པ་ལ་སྙིང་ཐིག་སྔོན་འགྲོ་གནང་ཡ་བྱེད། ད་ད་ལྟ་ཅིག་གི་རྡོ་རྗེ་སེམས་དཔའ་སྔོན་མ་ང་ཚོ་རྙིང་མ་རྒྱུད་འབུམ་ཞུས་པའི་སྐབས་སུ་འབྲུག་ལ་ཡ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ཞུས་ཡོད་དུས་སྔ་དྲོ་རྒྱུད་དེ་ནས་འཇམ་དཔལ་མཚན་བརྗོད་ཅིག་གསུངས། དེ་ནས་རྡོར་སེམས་ཀྱི་ཐོག་ནས་ཁྲུས་ཅིག་གནང་ཡིག་ཆ་བསགས་གནང་གི་རེད། ཕྱིས་སུ་ཡང་དེ་རེད། ད་དེ་རྡོ་རྗེ་སེམས་དཔའ་དེ་ང་ཚོ་ད་ཅིག་དམ་ཚིག་ཆག་ཉམས་སོང་བ་མང་པོ་ཡོད་རེད། དེ་འདྲ་སོང་པ་ཡིན་ན་དེ་གི་ནང་ནས་ང་ཚོ་དབང་བསྐུར་བྱེད་མཁན་མང་པོ་བྱས་པ་ཡིན་ན་ཡང་བྱིན་རླབས་རྒྱུད་ལ་འཇུག་པ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དམ་ཚིག་ཉམས་ཆག་བསྐང་བཤགས་བྱེད་ཡ་དེ་ཚོ་གྲས་ལ་ཡ་དེ་རྡོར་སེམས་ཀྱི་སྒོམ་བཟླས་དེ་ད་ལྟ་ན་རག་དོང་སྤྲུགས་དེ་ཕྱག་རྒྱ་གཅིག་པའི་རྒྱུན་ཁྱེར་དེ་བདུད་འཇོམས་ཀྱི་གསུང་ཞིག་ཡོད་རེད། དེ་ན་ནིང་ང་ཚོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ད་ལྟ་སྙིང་ཐིག་ཡེ་ཤེས་བཀའ་དབང་ཞུས་པའི་སྐབས་སུ་ལ་ཡང་འདི་རང་གསུངས་སོང་། དེ་དཔེ་རྒྱུན་གནང་ཡོད་རེད། བླ་མ་ཚང་མས་ཕྱག་བཞེས་དེ་རང་གནང་བསྡད་ཀྱི་ཡོད་རེད། ད་འགའ་ཤས་འགའ་ཤས་ཅིག་མ་གཏོགས། དེ་བྱས་དེ་ནས་ཕྱི་དྲོ་དེ་ལ་ན་རག་བསྐང་བཤགས་དེ་ང་ཚོ་རྟག་པར་འདོན་དགོས་ཀྱི་ཡོད་རེད། ད་བཤགས་པའི་རྒྱལ་པོ་ན་རག་བསྐང་བཤགས་དེ་རེད། དེ་རྟག་པར་གསུང་ཡ་བྱས། ད་དེ་འདྲ་ཅིག་གི་ལས་རིམ་འདྲ་བོ་ཅིག་བསྒྲིགས་ཤག་དེ་ད་ད་རིང་ཕྱི་དྲོ་ནས་བྱས་ནས་དབུ་འཛུགས་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་ནས་མར་ངོ་སྤྲོད་འདྲ་བོ་ཅིག་རབ་རིབ་མང་པོ་ཞུས་པ་དེ་ལ་འགལ་ཆད་ནོར་འཁྲུལ་ཆག་ཉམས་བྱུང་སོང་ན་དེ་ལ་བཟོད་གསོལ་ཞུ་རྒྱུ་ཡིན། ལགས་སོ། བཀའ་དྲིན་ཆེ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་གསུངས་པར་ཞུ།